ད་རིང་ཉེ་ཆར་ར་ཤི་ཡའི་སྤྱི་མཐུན་གྱི་ས་གནས་ཁལ་མུག་གི་སྲིད་བློན་གཙོས་པའི་ར་ཤི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕེབས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པ་དང་ཆབས་ཅིག་བཙན་བྱོལ་བོད་སྤྱི་འཐུས་ལྷན་ཁང་གི་མི་སྣ་ཁག་དང་། དེ་བཞིན་བཙན་བྱོལ་བོད་གཞུང་གི་མཛད་གཙོ་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་གི་ད་ལྟའི་གནས་སྟངས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་18་རེས་གཟའ་པ་སངས་ཀྱི་ཉིན་མོ་ར་ཤི་ཡའི་གྲོས་ཚོགས་འོག་མའི་འཐུས་མི་གསུམ་དང་། ར་ཤི་ཡའི་ཞིང་ཆེན་ཁལ་མི་ཀི་ཡའི་སྤྱི་མཐུན་གྱི་སྲིད་བློན་སྐུ་ཞབས་ཝི་ལ་ཏི་མིར་སིན་ཀ་ལེབ་དང་། ཁལ་མི་ཀི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་གཙོས་པའི་ར་ཤི་ཡ་དང་ཡུཀ་རེན་གྱི་གསར་འགོད་པ་20་ལྷག་ཙམ་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཕྱི་ཚེས་20་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། བོད་དོན་སྤྱི་དང་། དམིགས་བསལ་དེང་སྐབས་བོད་ཀྱི་ནང་གནས་སྟངས་ཀྱི་སྐོར་ལ་བཀའ་མོལ་སོགས་གནང་བའི་རྗེས་སུ། རེ་ཞིག་རེས་གཟའ་ཉི་མ་ཙམ་གྱི་བར་དུ་བཞུགས་ཆགས་གནང་འདོད་ཡོད་ཀྱང་། རྒྱ་ནག་གི་ཕྱོགས་ནས་གནོན་ཤུགས་བྱུང་ཡོད་སྲིད་པའི་གནས་སྟངས་ཀྱི་འོག་ལ། སྐུ་ཚབ་ཚོགས་པ་དེ་ཕྱི་ཚེས་21་གི་ཉིན་མོ་རྡ་ས་ནས་ཕྱིར་ལོག་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་ད་རེས་སྐུ་ཚབ་ཚོགས་པའི་གཟིགས་སྐོར་འདི་གོ་སྒྲིག་གནང་མཁན་ཁལ་མི་ཀའི་སྤྱི་མཐུན་གྱི་དབུ་བླ་ཏེ་ལོ་རིན་པོ་ཆེ་མཆོག་གིས་གསུངས་དོན། ཕལ་ཆེར་ནས་ང་ཚོའི་གྲོས་ཚོགས་འཐུས་མི་ཚོ་དེ་ད་ཉི་མ་གཉིས་དེ་ཕྱེད་ཀ་བཞུགས་ཡ་རེད། དེ་སོང་ཙང་ད་དང་པོ་དེ་ཆིབས་བསྒྱུར་གནང་བ་རེད། དེ་རིང་ཉི་མ་གང་ཚང་ཅིག་ང་ཚོས་ཅིག་སྐོར་ར་རྒྱབ་ཐུབ་པ་རེད། སང་ཉིན་ཉི་མ་གང་ཚང་བཞུགས་ཡ་བྱས་པ་རེད་དེ། ཡིན་ན་ཡང་ད་སང་ཉིན་མཇལ་ཁ་གྲུབ་པ་དང་དེ་ཁོང་ཚོ་ཕར་ལོག་འགྲོ་རྒྱུ་བྱས་པ་རེད། ད་ག་ནང་བཞིན་གྱི་དེ་རིང་ང་ཚོས་དེ་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་དུ་དེ་ཆིབས་བསྒྱུར་གནང་བསྡད་རེད། ཁོ་རང་ལ་ཡང་དེ་ག་ནང་བཞིན་གྱི་ང་ཚོས་ཁལ་མུག་སྲིད་འཛིན་གྱི་ཁ་པར་བཏང་ཤག་ཁོ་རང་ལས་ཁུངས་ལ་ཡང་དེ་ང་ཚོ་ཨུ་རུ་སུའི་ཕྱི་སྲིད་ལས་ཁུངས་ནས་ཡང་དུ་ཅིག་ཁ་པར་གནང་བྱས་ཅིག་ཏོག་ཙམ་ཅིག་གནོན་ཤུགས་རེ་ཅིག་ཏོག་ཙམ་སྤྲད་པ་རེད། དེ་བཞིན་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཁང་གིས་སྐུ་ཚབ་ཚོགས་པའི་མི་སྣ་ཚོ་ལ་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། I think today is a very historic moment for both Tibet and Russia. དེ་རིང་གི་ཉིན་མོ་འདི་ནི་ར་ཤི་ཡ་དང་བོད་ཀྱི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་རེད། དེ་རིང་ར་ཤི་ཡའི་གྲོས་ཚོགས་འོག་མའི་འཐུས་མི་གསུམ་དང་ཁལ་མི་ཀའི་སྤྱི་མཐུན་གྱི་སྲིད་བློན་དང་གསར་འགོད་པ་བཅས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་ཀྱང་སྐུ་ཚབ་རྣམ་པ་གློ་བུར་ཕྱིར་ཕེབས་གནང་དགོས་བྱུང་བའི་ཐོག་ལ་བློ་ཕམ་བྱུང་ཚུལ་གསུངས་ཡོད་པ་རེད། Would be a lot of pressure from the Chinese government and also your government. ངས་ཚོད་དཔག་བྱས་ན་ཁྱེད་རྣམ་པའི་ཐོག་ལ་རྒྱ་ནག་དང་ར་ཤི་ཡའི་གཞུང་གི་ཕྱོགས་ནས་གནོན་ཤུགས་བྱུང་ཡོད་སྲིད་ཀྱི་རེད། འོན་ཀྱང་ངས་ཁྱེད་རྣམ་པ་ལ་ངེས་གཏན་འབོད་སྐུལ་ཞུ་རྒྱུར། ཁྱེད་རྣམས་ཕྱིར་ཕེབས་ཀྱི་སྐབས་སུ་རང་གི་སྲིད་གཞུང་ལ་བོད་དོན་རྒྱབ་སྐྱོར་ནི་རྒྱ་ནག་ལ་ཁ་གཏད་ཞིག་མ་རེད་ཅེས་ཞུ་རོགས་གནང་། ར་ཤི་ཡའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་གིས་རྒྱ་གར་གྱི་ནང་ལ་ཕེབས་ནས་བཙན་བྱོལ་བོད་མིའི་ཆབ་སྲིད་དང་ཆོས་དང་རིག་གཞུང་གི་སྒྲིག་འཛུགས་ཁག་ལ་གཟིགས་སྐོར་ཕེབས་པ་ཐོག་མ་དེ་ཡིན་པ་དང་། སྐུ་ཚབ་ཚོགས་པའི་མི་སྣ་རྣམས་བཞུགས་སྒར་རྡ་རམ་ས་ལ་ནས་ཕྱིར་ཕེབས་མ་གནང་སྔོན་ལ། བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གིས་དགོང་དྲོའི་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད།